རིན་པོ་ཆེ་རིགས་ལྔ་གདན་ཚོགས་ཅིག་ཟེར་ཡ། རིགས་ལྔ་གདན་ཚོགས་དེ། རིན་པོ་ཆེ་དེ་ཡོང་ཡོད་རིགས་ལྔ་གདན་ཚོགས། ཁྱེད་ཚང་ལྷོད་ལྷོད་ཅིག་བྱེད་ཨ། ཚང་ལྷོད་ལྷོད་ཅིག་བྱེད། རྒྱུད་རྒྱལ་པོ་དཔལ་གསང་བ་འདུས་པའི་རྫོགས་རིམ་རིགས་ལྔ་གདན་ཚོགས་ཀྱི་དམར་ཁྲིད་བཞུགས་སོ། དཔེ་ཅིག་འདུག་ཨ། དེ་དཔེ་ཅིག་འདུག་གི། རྗེ་བཙུན་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྗེ་བཙུན་འཇམ་དཔལ་དབྱངས་དང་གཉིས་སུ་མ་མཆིས་པ་རྣམས་དང་། རྡོ་རྗེ་འཛིན་པའི་ས་གཉིས་པ་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་བརྒྱུད་པ་དང་བཅས་པའི་ཞབས་ཀྱི་པདྨོ་ལ་དུས་ཐམས་ཅད་དུ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་སྐྱེ་བ་ཐམས་ཅད་སྤྱི་གཙུག་བཟུང་དུ་གསོལ། རྒྱུད་རྒྱལ་པོ་དཔལ་གསང་བ་འདུས་པའི་རྩ་རྒྱུད་བཤད་རྒྱུད་ཆེན་པོ་དྲུག་གིས་བཀྲལ་བའི་དོན་འཕགས་པ་ཡབ་སྲས་ཀྱིས་རྒྱུད་དོན་མངོན་དུ་གྱུར་ནས་ལེགས་པར་གཏན་ལ་ཕབ་པའི་ལམ་ལ་འཇུག་པའི་རིམ་པ་ལ་དང་པོར་སངས་རྒྱས་ཀྱི་ཐེག་པའི་བསམ་པ་ལ་བསླབ་ཚུལ། ཐེག་པ་ཆེན་པོ་གཉིས་ཐུན་མོང་གི་ལམ་གྱི་རིམ་པ་ལ་བསླབ་པའི་དབང་རྣམས་ཀྱི་སྣོད་རུང་དུ་གྲུབ་པ་དང་། དེ་ནས་རྣམ་པར་དག་པའི་དབང་བཞིས་ལམ་རིམ་པ་གཉིས་ཉན་པ་དང་སྒོམ་པ་སོགས་ཀྱི་སྣོད་རུང་དུ་བྱ་བ་དང་། དེ་ལྟར་སྣོད་དུ་རུང་ནས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དག་པར་བྱེད་པའི་ཚུལ་དང་། དེ་ནས་ཐོག་མར་ཐུན་བཞིའི་རིམ་པས་རགས་པ་དྲན་པ་གཅིག་པའི་རྣལ་འབྱོར་ལ་བསླབ་པ་དང་། དེ་ལ་ལོབས་ནས་ཕྲ་བ་རྟོག་པའི་རྣལ་འབྱོར་ལ་ཇི་ལྟར་བསླབ་པ། ཡབ་སྲས་ཀྱི་སྒྲུབ་ཐབས་རྣམ་པ་བཞིའི་དོན་ལས་དང་པོ་པའི་ཏིང་ངེ་འཛིན་གྱི་རིམ་པ་རྣམས་ནི་གཞན་དུ་བཤད་ཟིན་པ་ལྟར་བྱའོ། སྤྱིར་ཡིན་ནི་དབང་རྣོན་ཅིག་ཅར་བ་ཟེར་ཡ་འདྲ་པོ། དེ་ནས་དབང་རྟུལ་རིམ་གྱིས་པ་ཟེར་ནས་ད་གསུངས་ཏེ། ད་གང་ལྟར་གདུལ་བྱ་ཐུན་མོང་མ་ཡིན་པ་དེ་འདྲ་ལ་ནི་རྟོགས་པ་སྔོན་སོང་དེ་འདྲ་ལ་ནི་རྟོགས་གྲོལ་དུས་མཉམ་པ་ཟེར་ཡ་དེ་འདྲ་ཡོང་གི་ཡོད་པ་རེད། གཞན་སྤྱིར་བཏང་ཡིན་ན་ད་ཁོ་རིམ་གྱིས་བསླབ་དགོས་ཡ། སྤྱོད་བསྡུས་རང་གི་སྐབས་ལ་ཡང་གསུངས་ཡོད་རེད། དང་པོར་སངས་རྒྱས་ཀྱི་ཐེག་པའི་བསམ་པ་ཟེར་ནས་སྤྱོད་བསྡུས་རང་གི་ཚིག་འགྲེལ་དུ་བ། ད་དེ་གསུངས་ཤག་ད་དེ་ལྟར་དང་པོ་ཕྲ་བ་རྟོག་པའི་རགས་པ་དྲན་པ་གཅིག་པའི་རྣལ་འབྱོར་ལ་བསླབ་ཚུལ་དང་ཕྲ་བ་རྟོག་པའི་རྣལ་འབྱོར། ག་ད་བསྐྱེད་རིམ་གསང་བ་འདུས་པའི་ཨ་ནི་ཆོས་སྐད་ལ་ཡ། རགས་པ་དྲན་པ་གཅིག་པའི་རྣལ་འབྱོར་ཟེར་ནས་ད་ལྷ་རེ་རེ་ནས་མར་ང་ཚོ་ནམ་རྒྱུན་བཏོན་བསྡད་ཡ་དེ་རེད། ད་མར་སྒོམ་བྱས། དེ་ནས་བསྐྱེད་རིམ་ཕྲ་མོ་སྒོམ་ཡ་དེ་རྟོག་པའི་རྣལ་འབྱོར། ཕྲ་བ་རྟོག་པའི་རྣལ་འབྱོར་གསུངས་བསྡད་ཡ་དེ་ཡིན་པ་རེད། བཤད་ཟིན་པ་ལྟར་བྱའོ། དེ་ལྟར་བསྐྱེད་པའི་རིམ་པ་ལ་ལེགས་པར་གནས་པ་བསྟེན་པའི་རིམ་པ་གཉིས་པ་རྫོགས་པའི་རིམ་པ་ལ་བསླབ་པའི་གྲུབ་ཆེན་གྱི་མན་ངག་མཐར་ཐུག་པ་ནི་རིམ་ལྔ་དང་སྤྱོད་བསྡུས་དང་རྣམ་གཞག་གི་ཕྱོགས་གཅིག་དང་། ལས་མཐའ་རྣམ་འབྱེད་དང་རྒྱུད་འགྲེལ་གྱི་སྦྱོར་བ་ཡན་ལག་དྲུག་དང་། རྫོགས་རིམ་གྱི་རིམ་ལྔའི་བཤད་པ་མཛད་པ་རྣམས་ཡིན་ནོ། དེ་དག་ནའང་གཞུང་དེ་རྣམས་ཤིན་ཏུ་བརླིང་བའི་ཕྱི་རབས་ཀྱི་གདུལ་བྱས་དེ་རྣམས་ལ་ཤིན་ཏུ་གསལ་བའི་བླ་མ་དམ་པའི་མན་ངག་མེད་ན། མན་ངག་གི་གནད་རྫོགས་པར་མི་རྙེད་པས་འཕགས་ཡུལ་གྱི་མཁས་པ་དུ་མ་ལ་གཏུགས་ནས་ལེགས་པར་གནས་པའི་ལོ་ཙཱ་བ་ཆེན་པོ་རྣམས་ཀྱི་མན་ངག་ཤིན་ཏུ་གལ་ཆེའོ། དེ་ལ་ནི་རྗེ་མར་པ་དང་རྗེ་འགོས་ཀྱི་ལུགས་གཉིས་མཆོག་ཏུ་གྱུར་པ་ཡིན་ལ། འདིའི་མན་ངག་རྒྱུད་དང་འཕགས་སྐོར་གྱི་གཞུང་ལ་ལེགས་པར་གཏུགས་ནས་ངེས་པ་བསྐྱེད་པ་ལ་ནི་རྗེ་འགོས་ནས་བརྒྱུད་པའི་མན་ངག་གི་བཤད་པ་རྣམས་དགོས་ཤིང་། གཞུང་ནི་དངོས་སུ་ཟིན་པ་ཙམ་དུ་མ་ཟད་ཁོང་ན་གནས་པ་རྣམས་དུ་མ་གསལ་དུ་བཏང་ནས། ད་ལྟར་གྱི་གང་ཟག་གིས་ཉམས་སུ་ལེན་པའི་དམིགས་རིམ་ཁྱད་པར་ཅན་མང་པོའི་སྒོ་ནས་ངེས་པ་རྙེད་པ་ལ་ནི་རྗེ་མར་པའི་གདམས་ངག་རྣམས་དགོས་སོ། གསང་བའི་མཛོད་འཛིན་ལྷོ་བྲག་མར་པ་ཞེས་གསུངས་འདུག་བ། རྗེ་རིན་པོ་ཆེ་གིས་མར་པ་ལ་ཡ། གཞུང་གི་བཤད་པ་བྱས་ནས་རྒྱུད་ཀྱི་བཤད་པ་རྒྱ་ཆེན་པོ་ཞེ་དྲག་ཡོད་པའི་མི་ཞིག་འདི། གང་ལྟར་རིམ་ལྔའི་གནད་པའི་ཉམས་ག་ཚོད་ལྷག་པར་བསྲེ་བ་དང་འཕོ་བ་དང་དེ་ཚོའི་སྐོར་དེ་ཐུན་མོང་མ་ཡིན་པ་བརྗོད་པ་ཡིན་པ་རེད། གསང་བའི་མཛོད་འཛིན་ལྷོ་བྲག་མར་པ་གསུངས་ཏེ། རྗེ་མར་པའི་གདམས་ངག་རྣམས་དགོས་སོ། རྗེ་མར་པའི་གདམས་ངག་ཕལ་མོ་ཆེ་ལ་རྒྱ་གཞུང་གི་རྩ་ཚིག་རེ་ཡོད་ལ། རིམ་ལྔའི་མན་ངག་གི་རྩ་ཚིག་ནི་རིམ་ལྔ་བསྡུས་པར་གསལ་བ་ཉིད་ཡིན་གྱི། ཁ་ཡར་གཞན་འདུག་པ་ནི་སྤྱོད་བསྡུས་དང་འགལ་བ་ཆེན་པོ་ཡོད་པའི་རྣམ་ཐར་མིན་ནོ། རིམ་ལྔ་བསྡུས་པའི་མཇུག་ཏུ། དཔལ་ལྡན་གསང་བ་འདུས་པའི་རྒྱུད། འཕགས་པ་ཡབ་སྲས་རིམ་བཤད་པ། དེ་ཉིད་དགོངས་པར་ནཱ་རོས་རྙེད། འགྲེལ་པ་མཁན་གྱིས་མི་ཤེས་པས། རྒྱུད་རྐྱང་བཤད་པ་བསྡུས་པ་ཉིད། བྱིན་རླབས་ལམ་འདི་ཐུན་མོང་མིན་ཞེས། སྒྲོན་གསལ་ལ་ཟུར་གསལ་བའི་ཚིག་འབྱུང་བ་ནི། ནཱ་རོ་པ་ལ་བསྟོད་ར་གཏོང་འདོད་ཀྱང་གཏོང་མི་ཤེས་པ་གཅིག་གིས་བཅུག་པར་སྣང་སྟེ། འདི་ནག་པོ་འདུག་བཅུག་པར་སྣང་སྟེ། རྒྱུད་ཕྱི་མའི་འགྲེལ་པར་ནཱ་རོ་པས། ཕྱི་མའི་རྒྱུད་ཀྱི་དོན་གསལ་འདི། སྒྲོན་མ་གསལ་བའི་རྗེས་འབྲང་ནི། ཀླུ་སྒྲུབ་མན་ངག་བཤད་པ་ཡིན། ཞེས་པ་དང་། སློབ་དཔོན་ཀླུ་སྒྲུབ་འཕགས་པའི་ལྷས། ཀླུ་ཡི་བྱང་ཆུབ་ཤཱཀྱའི་གཉེན་ཤཱཀྱའི་བཤེས། ཟླ་བ་གྲགས་པ་ལ་སོགས་པའི་མན་ངག་རིམ་པ་ལ་བརྟེན་ནས་བདག་གིས་གྱིས་ཞེས་གསུངས་པའི་ཕྱིར་རོ། རྗེ་མར་པས་རྒྱ་གར་དུ་ལན་གསུམ་བལ་པོར་ལན་བཞི་བྱོན་ཏེ་རྒྱ་གར་གཞོན་ནུ་ཁ་ཆེ་བལ་པོ་རྣམས་སུ་མཁས་པ་དང་རྣལ་འབྱོར་པའི་བླ་མ་སྤྱིར་བརྒྱ་རྩ་བརྒྱད། ཁྱད་པར་དུ་བརྒྱུད་པ་འཛིན་ངེས་58། སྣང་བ་འགྱུར་ངེས་13། གཙོ་བོར་གྱུར་པ་གསུམ་ལ་གཏུགས་ཤིང་། བྱེ་བྲག་ཏུ་འདུས་པ་འཕགས་ལུགས་དང་ཡེ་ཤེས་ཞབས་ལུགས་སོགས་ལ་མཁས་པའི་བླ་མ་བདུན་བསྟེན་ནོ། བླ་མ་རྣམས་ནི་མཆོག་ཏུ་གྱུར་པ་ནི་དཔལ་ནཱ་རོ་པ་ཡིན་ལ། དེས་རྒྱུད་ཁྱད་པར་དུ་འཕགས་པ་བཞི་ལ་བརྟེན་ནས་གདམས་ངག་ཁྱད་པར་ཅན་བཞི་གནང་བའི་ནང་ནས། གནང་བ་ཟེར་དུས་བསམ་ད་དོ་གའུ་གནང་རེད། འདི་ནོར་ཤག་གའུ་གནང་ཡིན་ཟེར། དཔལ་གསང་བ་འདུས་པ་ལ་བརྟེན་ནས་རིམ་ལྔ་གདན་ཐོག་གཅིག་ཏུ་རྫོགས་པར་བསྒོམ་པའི་མན་ངག་གནང་ཞེས་པ་ནི་རིམ་ལྔ་བསྡུས་པ་གསལ་བ་ནས་འབྱུང་བ་ལྟར་དུ་ཁྲིད་པའི་མན་ངག་རྣམས་སོ། བླ་མའི་གསུང་གི་འོད་ཟེར་ལྡན་པ་ཞེས་བྱ་བའི་རིམ་ལྔའི་ཁྲིད་ཡིག་གཉིས་མེད་རྣམ་མཁྱེན་གྱི་རྒྱུད་རྫུན་མ་ཚད་མར་བྱེད་ཅིང་རྒྱུད་རྐྱང་གི་བཤད་པ་བྱེད་པ་རྣམས་དང་མཐུན་ལ། མར་ལུགས་ཀྱི་གདམས་པ་ཁུངས་མ་རྣམས་དང་མི་མཐུན་པ་ཅིག་གིས་གནང་བ་ནི་བླ་མ་མར་པས་མཛད་ཟེར་བར་སྣང་ཡང་ཁ་ཡར་འབའ་ཞིག་གོ། རྗེ་མར་པས་འདུས་པའི་གདམས་ངག་གི་བཀའ་བབས་པ་ནི་མཚུར་སྟོན་དབང་པོ་ཡིན་ལ། དེས་སློབ་མའི་གཙོ་བོ་བཟུང་ནས་འཁོན་གད་པ་ཀིརྟི་དང་ཁམས་པ་རོ་མཉམ་རྡོ་རྗེ་དང་ཆོས་སྟོན་ བསོད་ནམས་རྒྱལ་མཚན་ནོ། འཁོན་ལ་ཐུ་ལ་བའི་མཁན་པོ་བྱ་སྒང་པ་དང་གྲུབ་ཐོབ་ཞང་ཞུང་པ་ལ་སོགས་པ་མང་དུ་བྱུང་ལ། བྱ་སྒང་པ་ནས་གསེར་སྡིངས་པའི་བར་དུ་རིམ་གྱིས་བརྒྱུད་ཅིང་ཞང་ཞུང་པ་ནས་འཕོ་བ་ལུང་པའི་བར་དུ་རིམ་བཞིན་བརྒྱུད་དོ། བྱ་སྒང་པ་མ་ཕྱོགས་ཀྱི་དཔོན་ཡང་ཡིན། སློབ་དཔོན་ཡང་ཡིན་པས་དེ་ལ་འཁོན་གྱིས་དབུ་སྙུང་བཞེས་ནས་གནང་བའི་མན་ངག་གི་གྲངས་དོན་བཞི་མར་སྨོས་པ་ལ་རིམ་ལྔ་གདན་རྫོགས་ཀྱི་དམར་ཁྲིད། འཁོར་བ་དོང་སྤྲུགས་ལ་བརྟེན་ཏེ་མ་རིག་པ་རྩད་ནས་གཅོད་པ་དང་། སྒྱུ་མ་སུམ་འགྱུར་དང་སྒྱུ་མ་བཙའ་ཐབས་ཀྱི་མན་ངག་དང་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་བརྟེན་ཏེ་འོད་གསལ་ངོས་བཟུང་བ། མགྱོགས་འགྲོ་ཕོ་ཉའི་ལམ་ལས་རྒྱ། གསེབ་ལམ་ཆེ་ཆུང་། འཕོ་བ་གྲོང་འཇུག་གཏུམ་མོ་བསྲེ་བ་དྲུག་པ། བཙན་ཐབས་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་བཞུགས་ཚུལ་སོགས་མ་ལུས་པ་གནང་ཞེས་འབྱུང་ལ། གསེར་སྡིངས་པ་ཉིད་ཀྱིས་རིམ་ལྔའི་གདམས་ངག་གི་སྐོར་ལ་གཞུང་ཚན་གཉིས་སུ་མཛད་པའི་རིམ་ལྔ་དོན་ལྔ་མ་དང་རིམ་ལྔ་དོན་བཞི་མ་དང་གདན་རྫོགས་མ་དང་འཁོར་ལོ་ཅན་ཏེ་ཕྱེ་བ་བཞི་ནི་རིམ་ལྔ་གདན་རྫོགས་ཀྱི་དམར་ཁྲིད་ཉིད་དུ་སྣང་ཞིང་། རིམ་ལྔ་འཁོར་ལོ་མེད་པ་དང་སེམས་དཔའ་སུམ་བརྩེགས་དང་རིམ་ལྔ་ཅིག་ཅར་བ་སྟེ་རིམ་ལྔ་ཆུང་བ་གསུམ་ནི་སྔགས་འཁོར་གྱི་སྐོར་མེད་པའི་དབང་དུ་བྱས་ལ། གསང་བ་ཐུགས་རྒྱུད་ཀྱི་རིམ་ལྔ་ནི་རིམ་པ་ལྔ་དངོས་དང་ཆ་མཐུན་གྱི་སྒོ་ནས་རེ་རེ་ལ་ཕྱི་ནང་གསང་བ་གསུམ་གསུམ་དུ་ཕྱེ་བ་ཙམ་ཞིག་སྟེ། ཁྲིད་རིམ་སྟོན་པ་ནི་མིན་ནོ། ཆུང་བ་བཞི་པོ་དེ་སྔར་དངོས་སུ་སྨོས་པའི་གདམས་ངག་རྣམས་ཀྱི་ནང་དུ་མ་བྱུང་ངོ་། སྔར་བཤད་པའི་སྒྱུ་མ་སུམ་འགྱུར་ལ་གཞུང་གསུམ་དང་། འཕོ་བ་ལ་སྐུ་གསུམ་གྱི་འཕོ་བ་དང་བཙན་ཐབས་ཀྱི་འཕོ་བ་གཉིས་སུ་བྱས་ལ། འོག་སྒོ་བདེ་ཆེན་ཞེས་པ་དང་ཕོ་ཉའི་ལམ་གཉིས་གཅིག་གོ། དེ་ལ་དོན་ལྔ་མའི་དོན་ཚན་དང་པོ་བཞི་ལ་ནི་མན་ངག་ཟུར་ན་ཡོད་ཅིང་། གཞུང་དེར་ས་བཅད་བཏབ་པ་ཙམ་མ་གཏོགས་པ་མི་འཆད་པས་དོན་ཚན་ལྔ་པ་རིམ་ལྔ་གདན་ཐོག་གཅིག་ཏུ་བསྒོམ་པ་ལ་བསྒོམ་པ་ལམ་རྟགས་དང་འབྲེལ་བའི་གདམས་པ་སྟོན་ནོ། དོན་བཞི་མ་ནི་སྒྲུབ་པ་པོ་དང་གནས་དང་གྲོགས་དང་གདམས་པ་དངོས་ཏེ་བཞི་སྟོན་ལ། རིམ་ལྔ་གདན་ཐོག་གཅིག་ཏུ་བསྒོམ་པའི་ཁོག་སྔ་མ་དང་འདྲའོ། ཁོག་སྔ་མ་དང་འདྲའོ། རིམ་ལྔ་གདན་རྫོགས་ཞེས་པ་ཕ་རྒྱུད་ཡང་སྙིང་དུ་གྲགས་པ་ནི་དེ་ཉིད། དེ་ཉིད་ལས། གདམས་པ་ལ་ནི་དོན་དྲུག་ཡིན། བསྐྱེད་རྫོགས་གདན་གཅིག་སྟེང་བསྒོམ་དང་། འཇུག་ལྡོག་མ་རིག་རྩད་བཅད་དང་། བདེ་བ་ལམ་དུ་བསླང་བ་དང་། གཏུམ་མོ་གྲོང་འཕོ་གྲོང་འཇུག་གོ། ཞེས་བཤད་པ་དྲུག་དང་། སྒྱུ་མ་བཙན་ཐབས་དང་གཉིད་ཀྱི་འོད་གསལ་འཛིན་པ་སྟེ་བརྒྱད་སྟོན་ཀྱང་། གཙོ་བོ་ནི་རིམ་ལྔ་སྟན་གཅིག་གི་སྟེང་དུ་བསྒོམ་པའོ། འཁོར་ལོ་ཅན་ནས་ཀྱང་རིམ་ལྔ་སྟན་གཅིག་གི་སྟེང་དུ་བསྒོམ་པ་ལ་སྔར་བཤད་པའི་དོན་བཞི་ཞལ་ནས་སྟོན་པས་ན་དེ་བཞི་ཀ་རིམ་ལྔ་གདན་ཐོག་གཅིག་ཏུ་རྫོགས་པར་བསྒོམ་པའི་རིམ་ལྔ་གདན་རྫོགས་ཡིན་ནོ། མིང་དེ་ལྟར་འདོགས་པའི་རྒྱུ་མཚན་ནི་རིམ་ལྔ་བསྡུས་པ་ལས། ཐེག་པ་སྣ་ཚོགས་ཕ་རོལ་ཕྱིན། ནཱ་རོ་པའི་གསུང་ཡིན་པ་རེད། ཐེག་པ་སྣ་ཚོགས་ཕ་རོལ་ཕྱིན། སྲིད་པ་སྐྱེ་དང་གནས་པ་སོགས། དུས་ཀྱི་དབྱེ་བའི་ཁྱད་པར་གྱིས། སྟན་གཅིག་སྟེང་དུ་སྦྱར་ཏེ་བསྒོམ། ཞེས་རིམ་ལྔ་སྟན་གཅིག་གི་སྟེང་དུ་བསྒོམ་པར་གསུངས་པ་ལ་བརྟེན་ནས་བྱས་སོ། གདན་གཅིག་གི་སྟེང་དུ་རྫོགས་ཚུལ་ནི་འཁོར་ལོ་ཅན་ལས། སྟན་གཅིག་སྟེང་དུ་རིམ་པ་ལྔ། འཁོར་ལོ་ཅན་དུ་རྫོགས་པ་ཡི། མན་ངག་འདི་སྦྱར་ཞེས་འབྱུང་བ་ལྟར། རྩ་ཚིག་ནས་འབྱུང་བ་བཞིན་དུ་སྙིང་གར་སྔགས་འཁོར་བཀོད་ནས་བསྒོམ་པ། དེའི་སྟེང་ནས་རིམ་པ་ལྔ་ཀའི་གདམས་ངག་གི་གནད་རྫོགས་པར་འགྱུར་བ་ལ་ཟེར་བ་ཡིན་ནོ། དེས་ན་གདན་རྫོགས་ལས་རིམ་ལྔ་སྟན་གཅིག་གི་སྟེང་དུ་རྫོགས་པ། བསྒོམ་པ་རྫོགས་པའི་མཐར། དེ་རྣམས་འཁོར་ལོ་ཅན་ཡིན་ནོ་ཞེས་འབྱུང་བ་དང་། དེ་བཞི་ཀ་འཁོར་ལོ་ཅན་ཡང་ཡིན་པས། རིམ་ལྔ་འཁོར་ལོ་ཅན་ཞེས་པའི་མན་ངག་ཟུར་དུ་འབྱུང་བ་ནི་སྤྱི་མིང་སྒོས་ལ་བཏགས་པའོ། རིམ་ལྔ་སེམས་དཔའ་སུམ་བརྩེགས་དང་རིམ་ལྔ་ཅིག་ཅར་བ་ལ་ཡང་སྙིང་གར་སྔགས་འཁོར་བསྒོམ་པ་མེད་པས་ཆུང་བ་གསུམ་པ་ལ་འཁོར་ལོ་མེད་པ་ཞེས་བྱ་ཡི། གཅིག་ལ་འཁོར་ལོ་མེད་པ་ཞེས་པ་ནི་སྤྱི་མིང་སྒོས་ལ་བཏགས་པ་ཡིན་ཏེ། གདན་རྫོགས་པ་ལས་མེད་སེམས་དཔའ་སུམ་བརྩེགས་ཀྱང་འཁོར་ལོ་མེད་པར་བཞག་པ་བཞིན་ནོ། གསེར་སྡིངས་པའི་མན་ངག་གི་ནང་བླ་མ་ཐ་དད་དང་སྔ་ཕྱིའི་གསུང་སྒྲོས་མི་འདྲ་བ་ཡིན་ནམ། རྩོམ་པ་པོའི་བློ་ཡི་ཁྱད་པར་སྔ་ཕྱིའི་དབང་གིས་ཡིན་པ་འདྲ་སྟེ་མི་མཐུན་པ་མང་དུ་སྣང་ཞིང་བྲིས་ནོར་རིང་དུ་བརྒྱུད་པ་ཡང་མང་དུ་མང་བར་སྣང་ངོ་། དེས་ན་དེ་དག་གི་རིམ་ལྔ་བསྡུས་པའི་དོན་བཤད་པ་དང་རྩ་ཚིག་གི་དོན་དུ་སོང་མ་སོང་དང་། དེ་ཀུན་ཀྱང་རྩ་ཤེས་ཀྱི་རྒྱུད་དང་ཡབ་སྲས་ལྔ་ཡི་གཞུང་རྩོད་མེད་རྣམས་ལ་ལེགས་པར་གཏུགས་ནས། དེ་དག་ནི་དངོས་སུ་ཟིན་མ་ཟིན་དང་། མ་ཟིན་པའི་རྣམ་དག་རྣམས་ཀྱང་དོན་ཐོག་ལ་ཡོད་ལུགས་དང་བརྒྱུད་པ་རིང་བའི་དབང་གིས་དང་པོའི་གདམས་ངག་གི་དགོངས་པ་ཅུང་ཟད་ཡང་མ་འཁྱོངས་བ་རྣམས་ཀྱིས་མ་དག་པའི་རྒྱུ་མཚན་རྣམས་འདི་ལྟར་རོ་ཞེས་བཤད་ན། མར་ལུགས་ཀྱི་འདུས་པའི་མན་ངག་གི་ནུས་པ་རྫོགས་པར་ཐོན་པ་ཞིག་འོང་བར་མཐོང་བས་དེ་བཞིན་དུ་བཤད་པར་བྱའོ།